འདས་པའི་ཉིན་ཤས་ནང་རྒྱ་གར་གྱི་མ་ཧཱ་རཱཤ་ཏྲ་མངའ་ཁུལ་དུ་ཆར་དུས་སྐབས་ཆར་ཤུགས་ཧ་ཅང་ཆེན་པོ་བྱུང་བའི་རྐྱེན་གྱིས། མངའ་སྡེ་འདིའི་རྫོང་དགུའི་ནང་ཆུ་ལོག་བརྒྱབ་ནས་མི་རྒྱུ་ཟོག་གསུམ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་མ་ཟད། ད་དུང་མུ་མཐུད་ཆར་པ་བབས་མུས་ཡིན་པའི་རྐྱེན་གྱིས། ངལ་སེལ་གྱི་ལས་དོན་བྱེད་པར་ཡང་དོ་ཕོག་ཤུགས་ཆེ་བཏང་བཞིན་ཡོད་པའི་ཡ་ང་བའི་གནས་སྐབས་འདིར། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མངའ་སྡེ་བློན་ཆེན་ཨུ་དབ་བྷ་ལ་ས་ཧེབ་ཐེག་རི་ལགས་ཀྱི་མཚན་ཐོག་ཐུགས་གསོའི་བཀའ་ཡིག་དང་ངལ་སེལ་ཆེད་རོགས་དངུལ་གསོལ་སྩལ་གནང་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས། ཆུ་ལོག་དེ་རྐྱེན་པས་ཨ་ནི་ད་འདས་གྲོངས་ཕྱིན་པ་དང་ཨ་ནི་གང་ལྟར་དཀའ་ངལ་མང་པོ་ཞེ་པོ་འཕྲད་བྱས་དེ་ཡང་རྒྱལ་བ་རིན་པོ་ཆེ་ཨ་ནི་ད་ཐུགས་ཕམ་དང་ཨ་ནི་དེ་ཨ་ནི་དེ་ཕྱི་ལྟས་སོགས་ཆེད་དུ་ཨ་ནི་ཐུགས་སྨོན་གནང་ཡས་དང་ཏཱ་ལའི་བླ་མའི་ད་ལྟ་ཡིད་ཆེས་དགེ་རྩ་ཡོད་རེད་བ། ནས་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་རོགས་རམ་སོགས་རེད་མི་དེ་ཕྱག་ལས་ཆེད་དུ་ཨ་ནི་ཕྱག་དངུལ་དེ་ཆེད་དུ་བྱས་གསོལ་རས་གནང་ཡོད་རེད། ANI དང་NDTV་བཅས་པའི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པར་གཞིགས་ན། ད་ལན་མ་ཧཱ་རཱཤ་ཏྲ་ཁུལ་གྱི་ཆུ་ལོག་དེ་བཞིན་ཁུལ་དེར་སྤྱི་ཟླ་7་པའི་ནང་ལོ་ངོ་50འི་ནང་གི་ཆར་ཤུགས་ཆེ་ཤོས་ཆགས་བཞིན་ཡོད་པ་མ་ཟད། ཀོན་ཀན་མཚོ་ཁུལ་ཕྱོགས་ཀྱི་རྫོང་དག་ལ་ས་ཁུལ་གཞན་ལས་དོ་ཕོག་ཤུགས་ཆེ་བ་བྱུང་ཡོད་པ་དང་། དེའི་ཁྲོད་ད་ལྟ་ཡང་གར་སོང་ཆ་མེད་དུ་སོང་བའི་མི་100་ཙམ་བྱུང་བཞིན་ཡོད་སྐོར་ཡང་གསུངས་འདུག་སྤྱིར་མ་ཧཱ་རཱཤ་ཏྲ་མངའ་སྡེ་དང་དབུས་གཞུང་གཉིས་ཆབ་སྲིད་ཚོགས་པ་མི་འདྲ་བས་འཛིན་སྐྱོང་གནང་བཞིན་ཡོད་ཀྱང་། ཕྱི་ཚེས་23་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དར་མོ་དི་ལགས་ཀྱིས་ཊུའི་ཊར་དྲ་རྒྱའི་ཐོག་མ་ཧཱ་རཱཤ་ཏྲ་མངའ་སྡེའི་བློན་ཆེན་ལྷན་དུ་ཞལ་པར་བརྒྱུད་བཀའ་མོལ་བྱུང་ཡོད་པ་མ་ཟད། དབུས་གཞུང་ནས་ཆུ་ལོག་གི་ངལ་སེལ་ཆེད་རོགས་རམ་གང་ཞུ་དགོས་ཀྱང་གང་ཡོང་ཞུ་རྒྱུའི་ཞལ་བཞེས་གནང་ཡོད་ཅེས་གསུངས་འདུག ANI གསར་ཁང་ནས་སྤེལ་བའི་གནས་ཚུལ་གཞིར་བཟུང་བྱས་ན། ད་ལན་གྱི་ཆུ་ལོག་འདིའི་ཁྲོད་གོད་ཆག་ཆེ་ཤོས་ཕོག་ས་དེ་ནི་ཅིབ་ལུན་རྫོང་ཁུལ་དུ་ཆགས་ཀྱི་ཡོད་པ་དང་། མི་7,000་གནས་སའི་རྫོང་དེ་50%་ཙམ་ཆུའི་འོག་ཏུ་དིམ་ཡོད་པ་མ་ཟད། མི་5,000་ཙམ་ད་ལྟ་ཡང་ཆུའི་ནང་ཁར་བསྡད་ཡོད་པ་རེད་འདུག་རྒྱལ་ཡོངས་ངལ་སེལ་ལས་ཁུངས་ཀྱི་ཐོ་གཞུང་གཞིར་བཟུང་བྱས་ན། ད་བར་མངའ་སྡེའི་ནང་ནས་མི་135,000་ཙམ་ངལ་གཡོལ་ཆེད་ཕྱིར་བཏོན་ཐུབ་ཡོད་པ་མ་ཟད། ད་ལན་གྱི་རང་བྱུང་གནོད་འཚེ་འདིའི་ཁྲོད་མི་100་ལྷག་དང་སེམས་ཅན་500་ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། མི་50་ལྷག་ལ་རྨས་སྐྱོན་བྱུང་ཡོད་སྐོར་སོགས་ཀྱང་འགྲེལ་བརྗོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།